ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཁ་སང་ངེད་ཀྱི་ཁྲོམ་ས་ལ་བྱུང་བའི་གནས་ཚུལ་ཅིག་ར། འོ་ན་ཁྱེད་རང་ཚོ་ལ་ཏོག་ཙམ་ཅིག་བཤད་དགོས་དྲན་སོང་ར། ཨ་ནི། ཡ། ག་རེ་ཅིག་བཤད་དགོས་ལབ་ན། ད་དེང་སང་ཁྲོམ་ས་ཁག་ལ་ད་ང་རང་ཚོ་གི་ག་ལབ་ཀྱི་རེད། དོ་སྣང་ཡག་པོ་མ་བྱས་འདི་བྱས་ན་ཨ་ནི་རྐུ་མ་ཤོར་རེད་ལ་སོགས་པ་རེད་བ། དེ་འདྲས་སྐད་ཆ་མང་པོ་འདུག་ད་ལྟ་ཉེ་ཆར་རང་འདི་དྷན་བཱད་ལ། སྐལ་བཟང་ཕུན་ཚོགས་ལགས་ཀྱི་ཡུ་ཊུབ་པར་རེད་བ། ཁོ་རང་གིས་བརྙན་ཐུང་ཅིག་བླུགས་འདུག་དངོས་གནས་ཁོ་རང་ཨ་ནི་རྐུ་མ་དེ་ཚོ་ཇག་པ་དེ་ཚོ་གིས་གཏོར་བཅོམ་བྱས་བྱས་ནང་ལོགས་འཛུལ་བྱས། ཅ་ལག་ཚང་མ་ཡར་གཏོར་མར་གཏོར་བྱས་བྱས། ཨ་ནི་དངུལ་སྟོང་ཕྲག་40་ལྷག་རྒྱུ་སྐད་ཆ་བཤད་ཀྱི་འདུག་ཨ་ནི་འདི་དངོས་གནས་ཁོ་རང་ཕངས་པོ་རེད་བ། སྙིང་རྗེ། ཨ་ནི་འོ་འདི་གི་ད་ང་རང་ཚོ་ཁ་ལོ་གང་གཟབ་གཟབ་བྱས་དེ་གལ་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་ད་ལྟ་ཁ་ཤས་ཀྱིས་ད་ལབ་ཀྱི་ར། ཨོ་འདི་ག་རེ་ཟ། སྔོན་མ་ནས་ཧ་གོ་གི་རེད། རྐུ་མ་ཡོད་ཧ་གོ་གི་རེད། འདི་མཆན་ནང་ལ་ངས་ལྟ་ར་བ། འདི་འདྲ་དྲན་གྱི་འདུག་ར། ཡིན་ནའི་སྐད་ཆ་འདི་འདྲ་མ་རེད། ད་ག་རེ་བྱས་ལབ་ན་སྙིང་རྗེ། མི་ཁ་ཤས་ལ་མི་ཆ་ཡོད་མ་རེད་ར། ཨ་ནི་མི་ཆ་མེད་དུས་ཨ་ནི་ཚང་མ་ནང་སྟོང་པ་བཞག་བྱས་འདུག་ཅིག་ཚོང་རྒྱག་ག་འགྲོ་དགོས་ཁེལ་མཁན་འདྲ་ཡོད་རེད། སྙིང་རྗེ། ཚང་མ་ལ་ད་དཀའ་ངལ་མ་འདྲ་མ་འདྲ་ཡོད་རེད་བ། ཨ་ནི་ཚང་མ་ལ་མི་ཆ་ཡོད་དགོས་ཁྱབ་ཀྱི་མ་རེད་བ། སྙིང་རྗེ། ཁ་ཤས་ལ་ད་མི་མ་རག་རེད་བ། ཨ་ནི་དཀའ་ལས་འདི་འདྲ་འཕྲད་བྱས་ཨ་ནི་ག་རེ་ཟ། ནང་སྟོང་པ་འདུག་སེ་གཡུག་ནས་འགྲོ་མཁན་ནི་མང་པོ་ཡོད་རེད་བ། འོ་དེ་ང་རང་ཚོ་ད་ཁ་ཐུག་ག་རེ་མཆན་ནང་ལ་སྡུག་ཅག་རྒྱག་ལ་སོགས་པ་འདི་ད་སྔོན་མ་ནས་ཧ་གོ་ར་ལ། འདི་དངོས་གནས་ཁོ་རང་ངེད་ཀྱི་དྲི་ངན་ཤོར་རེད་དྲན་གྱི་འདུག་དྲི་ངན་ཁ་ཤས་འདུག་ར། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ད་ད་ལྟ་ཁ་སང་ཉེ་ཆར་ང་ཚོ་དེ་ཁྲོམ་ས་གཡས་གཡོན་ལ་རེད་བ། རྐུ་མ་རུ་ཤོར་གྱི་འདུག་མང་པོ་ཆགས་ཡོད་རེད་ད། ཁྲོམ་ས་ངེད་ཀྱི་གྲོང་པ་ཁྱིམ་མཚེས་ཁྲོམ་ས་ཅིག་ཡོད་ར། འོ་འདི་ལ་ཇེ་ཀེ་ཊི་ཅིག་འདུག་ཅིག་རྒྱ་གར་གྱི་ཡ། སི་ཛན་ཚོང་ལངས་བསྡད་པའི་སྐབས་སུ་ར། མི་ཟང་ཟིང་གི་ཆགས་པའི་སྐབས་སུ་ཁོ་ཚོ་གི་ཤེལ་སྒོ་བཏགས་ཡོད་མདོག་མདོག་བྱས་ར་བ། ཨེ་འདྲ་བྱས་ནས་ཁུ་སིམ་སིམ་ཤར་འགྲོ་མཁན་འདུག་ཡ། ཨེ་འདྲའི་གནས་སྟངས་བྱས། གཅིག་ཡང་ང་ཚོ་དེ་ཁྲོམ་ས་སྒང་སྡེ་བ་ལ་ར། སྒང་ཕྱོགས་ལ་ད་མི་ལག་གཉིས་ཀྱི་སྟོད་དུ་མི་ལག་གཉིས་ཆ་སྙིང་རྗེ། རྐང་པ་ཞེ་དྲག་བདེ་བོ་མེད་དུས་ར། རྐང་པ་གཅིག་རེད་སྙིང་རྗེ། གཅིག་ག་རྐང་པ་གཤག་བཅོས་བྱེད་མཁན་བྱས་ར། གཅིག་ད་རྦད་ཁོ་ར་གཟུགས་པོ་ཁོ་ར་སྙིང་རྗེ། འདི་རེད་ད་ཧེན་ཌི་ཀེབ་ལབ་ན་འགྲིག་གི་འདུག་ར། ཁོ་རང་གཉིས་འདུག་ཅིག་ཡིན་དུས་ར། ཨ་ནི་དེ་ཀ་སི་ཊོ་མར་ཅིག་གིས་དེ་ཇེ་ཀེ་ཊི་ལེ་དར་ཇེ་ཀེ་ཊི་གྱོན། ཨ་ནི་ཕྱི་ལོགས་ལ་ཀེམ་ར་རྒྱག་གི་འགྲོ། ཡུ་ཊུབ་གཟིགས་ཡོད་དོ་དོ། པྲེང་བཟོས་ཡིན། འཇུས་ན་པྲེང་ལབ་ར། མ་འཇུས་ན་ཨ་ནི་འདི་བྱས་བྱོས། འོ་དེ་ཨ་ནི་ང་རང་ཚོ་དེ་CCTV་ནང་ལི་ཊར་གྱི་ལྟ་བྱེད་ར། རྐུ་མ་དེ་འདུག་ཅིག་འཇུ་དགོས་ཀྱི་སྐད་ཆ་འདུག་ར། ཨ་ནི་ཨེ་འདྲ་ཅིག་བྱེད་ར། གཅིག་ག་རེ་ཆགས་ལབ་ན། ད་ད་ལྟ་ངེད་ཀྱི་ཁྲོམ་ས་ཡོད་ར། ངེད་ཀྱི་ཁྲོམ་ས་ལ་ག་རེ་ཆགས་སོང་ལབ་ན། ཁ་སང་ཉེ་ཆར་རང་ཨ་མ་ལགས་ཅིག་སླེབས་སོང་ར། ཨ་མ་ལགས་དེ་གིས་བྷ་ལའུ་སི་ལེགས་ར། བྷ་ལའུ་སི་གྱོན་བྱས། ཨ་ནི་ལྟ་ནས་འགྲོ་སྣང་བ་འགྲོ་མ་འགྲོ་སོང་ར། ཚོང་ལངས་བསྡད་ར། ད་ཚོང་ཟིང་རྒྱག་སྐབས་སུ་ར། བྷ་ལའུ་སི་གྱོན་འགྲོ་སོང་ར། ཚུར་སླེབས་སོང་ར། ངས་ཅིག་འདི་མི་འདུག་ཟེར། ལག་སྟོང་མི་འདུག་ལབ་སོང་ར། དངངས་སྐྲག་ཚ་ཏོག་སླེབས། ཚ་ག་ཚིག་ཆ་ཆ་སླེབས། ངས་ཅིག་ལག་སྟོང་མི་འདུག་ལབ་སོང་ར། ངེད་ཀྱི་འདི་ལག་སྟོང་མི་འདུག་ལབ། ག་ཅི་ལབ་ན་ངེད་ཀྱི་བྷ་ལའུ་སི་སྟབས་ཅིག་གན་ང་ར། ཨ་ནི་ཨ་མ་གིས་ཨེ་ལབ་སོང་། འདི་མི་འདུག་ལབ་སོང་ར། ག་འདི་ཡོད་ན་ང་ཚོ་འགྲིག་གི་རེད་འདུག་ལབ་སོང་ར། ཨ་མ་གིས། ཁོ་མོ་རྦད་ཁོ་ར་འདིར་བཞག་རྨོ་ལགས་དེ་ཡ། ཨ་མ་ལགས་དེ་རྦད་ཁོ་ར་འདིར་བཞག་ག་ལབ་ཀྱི་རེད། སེམས་པ་དངངས་སྐྲག་བྱེད་ཀྱི་ཡོད། ཚ་ག་ཚིག་གི་ཡོད། ཨ་ནི་བརྙན་འཕྲིན་ལེན་རོགས། འདི་གསེར་གྱི་ཅིག་རེད་ལབ་རོགས། གསེར་གྱི་ཅིག་མ་རེད་ལབ་བཟང་མོ་ཉོ་ལ། ཨ་ནི་གསེར་གྱི་ཅིག་མེད་ན། ཨེ་འདྲ་དངངས་སྐྲག་ག་རེ་བྱེད་དུ་ཉོས་ཡོད་ར་ལབ། འདི་གོང་ཁེ་བོ་ར་ཉོས་ཡོད་ར་ལབ་རོགས། མ་རེད་མ་རེད། ཚེ་ཚེ་ལ་ཁྱོད་རང་ང་ཚོ་འདི་ཚོང་ཟིང་རྒྱག་དུས་ར་ད། ཨ་ནི་ཀ་སི་ཊོ་མར་འདི་འདྲ་མང་པོ་ཚོང་ཅ་ལག་ཉོ་མཁན་འདི་འདྲ་མང་པོ་སླེབས་དུས་ར་ད། མོ་རྦད་ཁོ་ར་ད་ག་རང་ག་ལབ་ཀྱི་རེད། ཚེ་ཚེ་ལབ་ནས་ཡོད། ངས་ཡང་ཅིག་ལག་སྟོང་ད་ག་རང་མ་ཚར་ཡོད་ཀྱི་རེད། ཚེ་ཚེ་ཚེ་ལབ་ནས་རྦད་མོ་དངངས་སྐྲག་ངུ་འགྲོ་ངུ་འགྲོ་བྱེད་ཀྱི་འདུག་ར། སྨྱོན་པ་འགྲོ་མཐོང་སོང་ངེད་ཀྱིས། རྨོ་ལགས་ལབ་ར། ཁྱེད་རང་འདི་འདྲའི་དོགས་པ་ཡོད་ན་ལབ་ངེད་ཀྱིས་ཡོད། ཁྱེད་རང་འདི་ཁ་ཐུག་འདི་ལབ། ངའི་ཁྲོམ་ས་ཕྱི་ལོགས་ལ་རེད། ངས་རྐུབ་བཀྱག་སྤྲད་དགོས་ལབ་ར། ཕར་ཆུ་ཚོད་10་པ་བར་དུ་བསྡད་ཨ་ལབ། འདིའི་དུས་ཚོད་ཆུ་ཚོད་2་པ་ཟེར་རེད། ཉིན་གུང་ཆུ་ཚོད་2་པ་ཟེར་བ། ཚོང་ཟིང་ལངས་སྡོད་ར། ད་འདི་དུས་ཚོད་ལ་མོ་ང་ཚོ་བཀག་ཅིག་བཙོང་བཅུག་མི་འདུག་ད། ངས་འདྲ་ལབ། དེ་ལ་ཚར་ཡོད་ན་ང་ཚོ་སྤྲད་ཀྱི་རེད་བ་ལབ། ང་ཚོ་ཉར་དགོས་ཡ་འདྲ་ཡོད་མ་རེད་བ་ལབ། ཨ་ནི་རྗེས་ལ་མོ་ཡི་ཁ་ལོ་གསེར་ག་ཅིག་རེད་སོ། ཨ་ལོ་གསེར་ག་ཅིག་རེད་ལབ་རོ། ཨ་ནི་ང་ཚོ་མདུན་ལ་ཡོད། སྐྱེ་དམན་གསུམ་འདུག་རོ། སྐྱེ་དམན་གསུམ་དང་སྤོ་གཅིག་འདུག་རོ། ཁོ་སྤོ་ལབ་ནས་ལོ་ཆེན་པོ་ཞེ་དྲག་ད་མ་རེད་ད། ལོ་60་ནང་རེད་འདུག་ད། ཨ་ནི་སྐྱེ་དམན་གཉིས་བརྗོད་ར། ཁོ་རང་གི་སྐྱེ་དམན་ཤབ་འདིར་བཞག་པགས་ནད་ནད་པ་འདྲ་གཉིས་འདུག་རོ། ཁོ་ཚོ་གི་དུག་ལོག་འདི་ལ་ལྟ་སྡོད་ར། ད་སོ་ཊར་ལྟ་སྡོད་ང་ཚོ་འགྲམ་རོ། ལྟ་སྡོད་དུས་ཁ་ཆེ་ཟེར་ན་རྨོ་དེ་སྒོ་ནས་སླེབས་དུས་ཚ་ག་ཚིག་ཆ་དུས་རོ། ཁོ་ཚོ་སོ་ཊར་དམ་ཉར་ཉོས་ཡིན་མདོག་མདོག་བྱེད་རོ། ཡིན་མདོག་མདོག་བྱེད། ཉོས་ཡིན་མདོག་མདོག་བྱེད་རོ། ཧོབ་རྒྱག་ལ་བེད་ཀོ་འདི་ཆ་ཟེར་ཡ་རྨོ་དེ་སླེབས་དུས་རོ། ཨ་ནི་གར་ས། སྣང་བ་འགྲོ་མ་སོང་འགྲོ། ཚང་མ་འགྲོ་ཐག་ལ། ཨ་ནི་ངེད་ཀྱི་རྨོ་དེ་ལབ་ཡིན་པ། ང་པགས་ཀོ་ཁོ་ཚོ་ལ་དོགས་པ་ཟ་གི་འདུག་ཁྱོད་རང་ཚོ་གསེར་ཡིན་ན་རོ། ཁོ་ཚོ་ལ་སྐད་ཆ་དྲི་བ་ཡོད་གི་འདུག་ དུས་ཚོད་འདི་ལ་ག་རེ་ཆགས་སོང་ལབ་ན་ཁོང་ཚོ་རྦད་ཁོ་ར་ཕར་ཕྱོགས་ཁྲོམ་ས་མཐའ་མ་དེ་བ་ལ་སླེབས་ས་ཞིག་ཁོང་ཚོ་ཤི་བསྡད་ཡོད། ཨ་ནི་ཉིན་མོ་འདིར་བཏང་ཡིན་པ་མགྱོགས་པོ་རྒྱུགས་ལ་བསད་རེད་ན་ཁོང་ཚོ་ལ་སྐད་ཆ་དྲིས་ལ་ཨ་ནི་སྐད་ཆ་དྲིས་ན་ཁོང་ཚོ་མེད་ལབ་ཡིན་ར་རྙེད་མ་སོང་མཐོང་མ་སོང་ལབ་ཡིན་ར། བྱས་ལ་ད་དུས་གསེར་ག་ཅིར་དོ་གླག་དོང་དེ་སྙིང་རྗེ། ཨ་ནི་རྨོ་དེ་ཚུར་སླེབས་དུས་རྨོ་དེ་ད་དུང་ཡང་ང་ཚོ་ལ་དོགས་པ་ཟ་གི་ཡོད་ས་ར་སྙིང་རྗེ། ངས་གདོང་པ་ལྟར་ར་རྐུ་མ་འགྲོ་མཐོང་ཡོད་ས་ར། ཨ་ནི་ད་རང་ཚེ་ཚེ་ལ་ས་ཨ་ནི་ངེད་ཀྱི་ལྟ་ཡི་རོ་ཡ་མ་ཚང་མ་ཚེ་མི་འདུག་ལན་སྤུ་གུ་དེ་ནང་ལོགས་ཤོག་ཚེ་ཁ་ཤོག་ལས་ར་སྤུ་གུ་དེ་ཚེ་རེད་ར། སྐྱབས་ནས་ཡིན་ན་ས། ཨ་ནི་མི་འདུག་ལས་རོ། སྤུ་གུ་དེ་ཚེ་སྤུ་གུ་དེ་ནང་ལོགས་སླེབས་ཚེ་ར་ར་ཡོད་མ་རེད་རོ། ཨ་ནི་རྨོ་དེ་རྗེས་ལ་ཁ་པར་བཏང་ཆོག་མོ་རང་གི་བུ་མོ་དེ་སྐད་བཏང་། བུ་མོ་དེ་སྐད་བཏང་ཨ་ནི་བུ་མོ་ཉེ་ལན་བུ་མོ་དེ་ཨ་མ་ལགས་དེ་སྐད་ཆ་ཡག་པོ་ཅིག་ཤེས་ཀྱི་མི་འདུག་ལས་རོ། སྔོན་ལ་གསེར་མ་རེད་ལབ་འདུག་ལས་རོ། རྫུན་མ་བཤད་ཀྱི་འདུག་ལས། སྔོན་ལ་གསེར་རེད་ལབ་ན་ང་ཚོ་གིས་ཅིག་རོགས་པ་བྱེད་ཡ་ད་ཅིག་ཡོད་རོགས་ལས། ད་ཕྱིའུ་ཆ་ཚ་སོ་ལས་ད་ཁོང་ཚོ་ད་འགྲོ་ཚར་ལས་ཁོང་ཚོ་ཁྱི་ཡོད་ཀྱི་རེད་ལས་ང་དོགས་པ་ཡོད་ལས་ཁོང་ཚོ་ཤི་དེ་ལ་ཡོད། ཁ་ཅིག་ནང་བླའུ་སི་གྱོན་དུ་ཡོད་ཁོང་ཚོ་ཤི་དེ་ལ་བསྡད་བསྡད་རུ་ད། ཨ་ནི་ཁོང་ཚོ་ཤི་གཅིག་པུ་མ་རེད་ད་ད་དུང་ཀ་སི་ཊོ་མར་དཔེ་མང་པོ་ཟང་ངེ་ཟིང་ངེ་ཆགས་འདུག་ད་ཡིན་ནའི་ང་དོགས་པ་ཁོང་ཚོ་ལ་ག་ཅིག་ཟ་རེད་ལབ་ན་སྔོན་ལ་ཉོ་ཡ་ཡིན་མདོག་མདོག་བྱེད་རོགས་ཧོབ་རྒྱག་ལ་ཅན་ཆགས་སོང་ཁོང་ཚོ་གི་ཅིག་ཡོད་རོགས། རྡོག་ཧ་གོ་རོ་རྐུ་མ་འདི་ཚོ་ཚ་ཁ་རྐུ་མ་འདི་ཚོ་ཚ་ཁ་ཚིག་ཆེ་རོ། ཀ་སི་ཊོ་མར་གཞན་པ་འདི་ཚོ་ག་ལེགས་འདུག་ལབ་ན་རྨོ་འདི་བསྡད་བསྡད་རུ་ཆུ་ཚོད་ཕྱེད་ཀ་སང་ཚོ་ལ་ཚེ་ཚེ་ཚེ་ལབ་ནི་རོ། ད་ཀ་སི་ཊོ་མར་འཛིན་བཙོང་ངོར་བཅུག་མི་འདུག་ཧ་གོ་ཡ། ཀ་སི་ཊོ་མར་གཅིག་ག་ལ་སི་ལབ་ན་རྨོ་འདི་ཡ་མེད་བཏང་ལ། ད་ཤེས་དེར་རུ་ལས་ཇོ་ཁྱོད་རང་ཚོ་ཁྱོད་ཚོ་ཚོང་རྒྱག་ལ་ཚོ་ནང་འདྲེ་ལ་ཟེར་ཡ། ང་ཚོ་འདི་སེམས་པ་སུ་ཡོད་མི་ད་ཉོས་རྗེས་ལ་རྨོ་འདི་ངུ་འགྲོ་ངུ་འགྲོ་བྱེད་འདུག་རོ། ཨ་ནི་ངའི་སྐད་ཆ་ཨ་མ་གི་སྐད་ཆ་ག་ལ་སི་ལབ་ནི་རོ། དེ་ལི་ཊར་འགྲམ་ཇུ། CCTV ཡོད་རེད་ཧྥུ་ཊེཇ་ཅེག་བྱེད་ལ་སོ། ཨ་ནི་ཁྱོད་རང་བློ་བདེ་གི་རེད་ལ། ཡང་ངེད་ལས་འོང་ཨ་ནི་ཕར་རྒྱུག་ལས་འོང་ལས། ལི་ཊར་འགྲམ་ཇུ་ར་CCTV ནས་ཧ་གོ་རེད་ལ་དངོས་སུ་བདེ་བོ་ཧ་གོ་རེད་ལ་ཁྱོད་རང་གི་བསྡད་ཚར་ཡོད་ན་རོ། ཨ་ནི་ལྟ་ག་འགྲོ་རེད་མོ་རྗེས་ལ་བརླགས་སོ་ར། ཨ་ཉིན་གུང་ཆུ་ཚོད་ག་ཚོད་རེད། གསུམ་པ་ཟེར་བ་རོ། གསུམ་པ་བཞི་པ་ཟེར་བ་ལ་སླེབས་སོ་མོ་སླེབས་ཚུར་སླེབས་སོ་ར། འོང་ལས་ཨ་ནི་ང་ཚོ་དེ་ལི་ཊར་ཡོད་ར་ལི་ཊར་ལ་ཡི་ལས་སོ་ར་ག་ལེ་རེད། འོ་འདི་ག་རེ་ཟ་རྨོ་ད་ལྟ་པགས་ནད་ནད་པ་འདི་ཚོ་གིས་སྒུག་སྒུག་བྱེད་ཀྱི་འདུག་ཟེར། སྒུག་སྒུག་བྱེད་དུས་ཏག་ཏག་མི་གཅིག་བཀག་གི་འདུག་ཟེར་རོ། འཚང་ཁ་གི་མ་ལས་ད་CCTV ཧྥུ་ཊེཇ་ཡག་པོ་མཐོང་གི་མ་རོ། ད་ད་ག་རང་རེད་ཟེར་ད་ཡ་བྱེད་མ་བྱེད་རོ། ཁོ་རང་ཚོ་རང་རེད་ཟེར་རྐུ་མ་རྒྱག་གི་བྱོས་རོ། ཨ་ནི་ངས་རྨོ་དེ་ལབ་ཡིན་པ་ཁྱེད་རང་རྫུན་མ་ཁ་ཅིག་བཤད་འདིའི་དུས་ཚོད་དེར་ཁྱེད་རང་གིས་སྐད་ཆ་དངོས་གནས་ལབ་ཡོད་ན་ང་ཁ་ཐུག་འགྲོ་ནི་ཡོད་ཁོང་ཚོ་བེག་ཚང་མ་ཅེག་བྱེད་ས་རེད་ལབ་ཡིན་པ། ལགས་སོ་ཨ་ནི་རྨོ་དེ་མ་རེད་ཞེས་ཟེར་ཁྱོད་ང་ལ་དོགས་པ་ཟ་ས་ལ་འོང་ལགས། ང་ཚོ་ཨེ་འདྲ་ཡོད་མ་རེད་ལས། བོད་པ་དེ་ཚོ་ཨེ་འདྲ་ཡོད་མ་རེད་ལས། ཁྱེད་རང་གིས་ཀ་རོར་གཅིག་དེ་བཞག་ཡོད་ནས་རོ། ཚུར་རང་ཚོ་ལོག་གི་རེད་ལས། ང་ཚོ་མིའི་རྒྱུ་ཟ་མཁན་དེ་མ་རེད་ལས་པ། ཧྥི་རི་ལ་ནམ་ཡང་ཟ་གི་མ་རེད། སློང་ནས་ཟ་ན་ཟ་གི་རེད་ལས་རོ། ཨ་ནི་སྙིང་རྗེ་གཞི་ནས་འགོ་ཚུགས་བུ་མོ་འདི་ད་སྙིང་རྗེ། ང་ཚོ་ལ་ཡིད་ཆེས་གཙང་མ་གཙང་གི་འདུག་ཨ་ནི་མོ་རང་གི་དེ་ཁ་པར་ཨང་གྲངས་ཆ་ཚང་བཞག་ར། CCTV ཧྥུ་ཊེཇ་དེ་ངས་བཞག་འོ་ཁྱེད་རང་ཚོ་གཟིགས་དང་རོ། འོ་འདི་རེད་ད། ཨ་ནི་རྗེས་ལ་ད་གཙང་མ་ཧ་གོ་རེད་ད། ཨ་ནི་ངས་ལབ་ཡིན་པ། ཨ་ནི་རྗེས་ལ་སྐད་ཆ་དྲིས་དུས་གོང་ཚད་དེ་ཚོ་གསེར་སྙིང་རྗེ་དཔེ་གསེར་གྱི་བེང་གལ་སི་ལེགས་རོ། གསེར་གྱི་ལག་དུང་དཔེ་ལྗིད་པོ་ལྗིད་པོ་རེད་ད། གོང་ཆེན་པོ་ཞེ་དྲག་རེད་ད། འབུམ་གཉིས་དང་ཕྱེད་ཀ་ཚ་སེ་འདྲ་ཆགས་ཀྱི་འདུག་ར་སྙིང་རྗེ། ད་རྨོ་དེ་སེམས་པ་སྐྱོ། ངས་ལབ་ཡིན་ད་སེམས་པ་སྐྱོ་མ་རེད་ལས་ར། ཨ་ནི་ཉེན་རྟོག་པ་ཧོ་ཉེན་རྟོག་པ་ལ་རྩིས་སྤྲད་ཀྱི་ཡིན་ཟེར་ར། སྤྲད་ལས་ངེད་ཀྱི་ཡོ། རྨོ་དེ་ང་ལ་ལྟ་དུས་ད་འོ་ང་ལ་དོགས་པ་ཟ་དུས་ཟེར་ངས་ཁྱེར་སྤྲད་ཟེར་ར། ངས་ལབ་ཡིན་ཉེན་རྟོག་པ་ལ་རྩིས་སྤྲད་ར། ང་རང་ཚོ་རྒྱབ་རྩ་བྱེད་དགོས་ལས་ར། ཨ་ནི་མི་གི་རིགས་སུ་ལ་བྱེད་ར། ཁྱོད་རང་རྩིས་སྤྲད་ད་ལས་ར། ཨ་ནི་རྗེས་ལ་ཡ་བྱེད་མ་བྱེད་ཁོང་ཚོ་ཉེན་རྟོག་པ་ལ་འདི་བྱེད་ཤག་སྙིང་རྗེ། ཨ་ནི་རྨོ་དེ་གཞི་ནས་མགོ་ཚོས་ཟེར་ཨོ་ད། བུ་དེ་གིས་ད་རྐུ་མ་རྒྱབ་མེད་ཟེར་ལས་ཆོག་དེ་མིན་རྨོ་དེ་ང་ལ་ར། ངས་དོགས་ད་ར་རྐུ་མ་འགྲོ་ཐོག་ཡོད་ཟེར་ར། རྐུ་མ་རྒྱབ་རེད་ཁྲེལ་ཆེ་ང་ལ་དོགས་པ་ཟ་སྙིང་རྗེ་ཤ་ཚ། ཨ་ནི་ཨེ་འདྲ་འགྲོ་ཆ་ཤ་ངས་རྨོ་མོ་དེ་ལབ་ཡིན་ར། ཁྱོད་རང་ང་ལ་རང་དོགས་པ་ཟ་དུས་དོ་ལས་ང་ཚོ་ལ་དོགས་པ་ཟ་གི་དོ་ལས་ར། འོ་དོགས་པ་ཟ་ལ་སོང་ལ་ཡ། ཨ་ནི་རྗེས་ལ་ད་སྐད་ཆ་ཡ་བཤད་མ་བཤད་ར་ང་ཚོ་ཁ་ཅིག་ང་ཚོ་ཚ་ཁ་ཚིག་གི་རོ་ཡ། མི་ཨེ་འདྲ་ཚོང་ལངས་བསྡད་པའི་སྐབས་སུ་ཚོང་ཟིང་བསྡད་པའི་ཟིང་ལངས་པའི་སྐབས་སུ་རྨོ་དེ་ལ་ཡ་ཆུ་ཚོད་ཕྱེད་ཀ་ནང་པིས་ག་ཚོད་བཙོང་ཚར་བ་རེད་བསམ་ད་ད། བཙོང་བ་མ་རེད་ད་དེ་སི་ཛན་ལངས་པའི་སྐབས་སུ་ཧ་གོ་ར་ཟང་ཟིང་གི་སྐབས་སུ་བཙོང་བ་མ་རེད་ད་ཅ་ལག་དེ་ཊེ་བལ་སྒང་ལ་བཞག་ཡ་གཅིག་པུ་རེད་དེ། ཨ་ནི་ཁོ་རང་ཚོ་ཁྱེར་འགྲོ་གི་རེད་ད། ཨ་ནི་ང་ཚོ་ཊེ་བལ་སྒང་བཞག་དགོས་རེད་བཅུག་མ་རེད་རྨོ་དེ་ཡ། འོ་དེ་ཨ་ནི་ང་རང་ཚོ་ད་གཅིག་ཡོད་ར་ཚོང་གི་དངངས་སྐྲག་ར། འོ་དེ་གི་ཨ་ནི། ཐ་མ་ད་ཆ་ད་རྨོ་དེ་གཞི་ནས་མགོ་ཚོས་ཟེར་ར། ཨ་ནི་ང་ཚོས་བློ་ཕམ་པོ་འདྲ་ཆགས་སོང་། གནས་སྟངས་ཨ་འདྲས་འདྲ་ཆགས་སོང་ར། ཡང་ནི་གཙོ་བོ་དེ་ད་བརྙན་ཐུང་བརྒྱུད་ནས་ག་རེ་ལབ་ཡ་ལ་ཚོང་ཟིང་ལངས་ཡ་སྐབས་སུ་ར། ཨ་ནི་ང་ཚོ་དེ་ལ་རྐུ་མ་ཤོར་མཁན་གྱི་གནས་ཚུལ་མང་པོ་གོ་ཡ་འདུག་ར། མི་མང་པོ་ཅིག་གི་ཅ་ལག་རྐུ་མ་ང་རང་ཚོའི་རྐུ་མ་ཤོར་ཅ་ལག་ཡོད་ད་དེ། འདི་འདུག་དེ། འདི་ག་ཅིག་སྒང་འདི་བརླགས་སོང་ཞིག་སྒང་འདི་ག་པར་འགྲོ་ཡོད་མེད་ཧ་གོ་མ་སོང་ར། ཚོང་ཟིང་ལངས་ཡ་སྐབས་སུ་ར། བེ་བི་སུཊ་ཡོད་ར། བ་དེ་བཞག་ཤག་ར་སྒང་འདི་ཁྱེར་འགྲོ་སོང་ཞིག་དེ་འདྲས་རེད་ད། འདི་རྐུ་མ་ཤོར་གི་རེད་ད་ཚོང་ལས། ཨ་ནི་དེ་ཞྭ་མོ་ད་ཁ་ལས་ལག་ཤུབས་ད་དེ་འདྲས་ད་ག་ཚོད་རྐུ་མ་ཤོར་གི་རེད་ར། འོ་འདི་གི་ཡ། ཨ་ནི་ཚོང་ཟིང་སྐབས་སུ་དངོས་གནས་ཁོ་ར་ཅ་ལག་ཁྱོད་རང་ཚོ་ཇེ་ཀེ་ཊི་བལྟས་དུས་མིག་ཡག་པོ་མ་དཀྲུགས་ན་རྐུ་མ་འདུག་ད་ལས་འདི་རྐུ་མ་ད་ཡོད་ར་ད། ཇ་ག་ལུང་པ་ལ་མེད་ན་ག་པར་ཡོད་ར། ཨ་ནི་རྐུ་མ་ཤོར་ར། ཧང་ད་སང་ཡོད་མ་རེད་ནས་ང་ཚོ་གི་ངོས་ནས་ད། ད་ང་ཚོ་འགྲོ་ཡིན་ན་མི་ཆ་ཡོད་མ་རེད་ཡ། མི་གཉིས་མ་དེ་ཡོད་མ་རེད། ཨ་ནི་ཚོང་ཟིང་ལངས་ཡ་སྐབས་སུ་ད་དེ་སྐོར་ཡོད་མ་རེད་ཡ། ད་དེ་ནས་ཡ་སྨྱོན་པ་ཆགས་ཡ་འདྲ་ད་ཐང་ཆད་ཡ་འདྲ་ར། འོ་ཡ་ཅ་ལག་དེ་སྐོར་ཡ་མི་དཀྲུག་པ་ར་འགོ་ཚུགས་ར། འོ་འདི་གི་ཨ་ནི་ད་གང་ལྟར་མ་ལྟར་ད་ཚོང་ཡག་པོ་ཆགས་སོང་ར་ད་ལོ། ཨ་ནི་མུ་མཐུད་ནས་ཡག་པོ་བྱུང་གི་རེད་དྲན་གི་འདུག་ཨ་ནི་གཅིག་པ་གཅིག་རྐྱང་ང་ཚོ་བོད་མི་ཡོངས་ལ་ར། ཨ་ནི་གཙོ་བོ་འདི་ད་གཟབ་གཟབ་གང་གཟབ་གཟབ་གནང་རོགས་བྱེད། ང་ཚོ་མཚམས་མཚམས་དྲན་པ་བརྗེད་འགྲོ་འདུག་ལྷོད་ཡངས་ཤོར་འགྲོ་འདུག་ཨེ་འདྲ་འགྲོ་དྲན་གི་འདུག་ཨོ་ང་ཚོ་ད་ནང་བརྟན་པོ་ཡིན་ཨེ་འདྲ་འགྲོ་དྲན་གི་འདུག་དངུལ་གཅིག་གི་ར་ཕོན་ཆེན་པོ་འགྲོ་ནང་ལ་མ་བཞག་རོགས་བྱེད་ར། ཨ་ནི་སོ་སོ་མཉམ་དུ་གང་ཡིན་ན་ཁྱེར་འགྲོ་རོགས་བྱེད། ཁ་ཅིག་ལ་ཚོང་རྒྱག་དེ་དཔེ་དཀའ་ལས་ཡོད་ར། ཨ་ནི་ང་ཚོ་རྒྱ་མིས་རྒྱུ་ནི་ཟ་བ་མ་ར། ཨ་ནི་ང་ཚོ་དཀའ་ལས་རྒྱབ་བྱས་པེ་ཤ་ཟ་བ་ར། ཨ་ནི་དཀའ་ལས་རྒྱབ་བྱས་པེ་ཤ་ཟ་རྒྱུ་འདི། ཨ་ནི་ཁྱོད་རང་ཚོ་ཐག་ལ་ནས་སྐར་ཆ་ཁ་ཤས་ན་འགྲོ་སོང་ན་དངོས་གནས་ཁོ་ར་ཨ་ནི་དཔེ་ཕངས་པོ་ར། མ་རེད། འདྲ་འགྲོ་ཅི་ཨ་ནི་ཚང་མ་ལོ་ཚོང་ཡག་པོ་རྒྱག་རོགས་བྱེད། ཚང་མ་ལ་ཚོང་ཡག་པོ་བྱུང་སྨོན་ལམ་ཡོད། ང་ར་འགྲོ་ཡིན་ན། ཁར་ཚང་མ་ལ་སྨོན་ལམ་རྒྱབ་ཀྱི་ཡོད། ཨ་ནི་ད་ལན་འདི་ལ་དངོས་གནས་ཁོ་ར་ཚ་བ་ལ་བྱ་བ་ལམ་འགྲོ། ཆུ་རྒྱུག་རྒྱུག་འགྲོ་བ་ཤོག་ལས་བརྙན་ཐུང་དང་ཚང་མ་ལ་གོ་སེམས་པ་བཟང་པོ་བྱེད། བོད་ཆོས་ལ།